ཤིས་བདེ་ལེགས། ད་རིང་ང་ཚོ་ཀབ་ཀྱི་མོད་པཱས་ཞུ་ག་ཡིན་ད། དང་པོ་ནི་མེ་གོ་དེ་སེ་ཀུ་རི་ཊི་སོ་ཤལ་བླུགས། དེ་ནས་མོད་པཱས་ཨུབ་ལི་ཡེ་དེ་ར་ནེམ། དེ་ནས་ཡང་བསྐྱར་ནི་མེ་གོ་སེ་ཀུ་རི་ཊི་སོ་ཤལ་དེ་བྲིས། དེ་ནས་རང་ནང་མིའི་མིང་དེ་བྲིས། དེ་ནས་ཁོ་རང་གི་ཀེ་རེག་ཊར་སྒང་ལ་ཡོད་རྒྱུ་གཅིག་པ་གཅིག་རྐྱང་མར་བཤུས། དེ་ནས་ཀི་ལིག་ཀོན་ཊི་ནིའུ་ན་ནེམ། ཁོ་རང་ཚོའི་ཀོཌ་ཁ་པར་ཨང་གྲངས་ནང་ལ་གོ་ལེགས་རེད། མོ་ན་ཁྱོད་ཨོ་ཐོ་ནམ་ནེམ། ཨ་ནི་དེ་ནས་གདམ་ག་བྲིས་རེད། ཁ་པར་ཨང་གྲངས་ནང་ཨི་མེལ་གོ་གོ་གི་ཡོད་གོ་ལ་རེད། ང་ཚོ་ཨི་མེལ་ནས་ཅོ་བྱེད། ནམ་བར་6་ཨི་མེལ་ནང་སླེབས་རེད། དེ་ཨི་མེལ་དེ་ཀི་ལིག་བྱེད། ནམ་བར་6་དེ་གཅིག་པ་གཅིག་རྐྱང་ཕར་ཀབ་ནང་ལ་བྲིས་ཕར་བྲིས། དེ་ནས་ཀོན་ཊི་ནིའུ་ནེམ། ཁོ་རང་གི་རང་མོད་པཱས་གསར་པ་བྲིས་ལ་རེད། ཁྱོད་དེ་ནང་ལ་ཡི་གེ་10་ནས་64་བར་དུ་བྲིས་རེད། ཡི་གེ་ཆེ་ཆུང་གཉིས་ཀ་དང་ཨང་གྲངས་བྲིས། དེ་གཅིག་པ་གཅིག་རྐྱང་མར་བ་ལ་བྲིས། ཨ་ནི་ཀོན་ཊི་ནིའུ་ན་ནེམ། ཁྱོད་མོད་པཱས་བཟོས་ཚར་དུ་ལ་རེད། ཨི་མེལ་འབྱོར་གྱི་རེད། ཨི་མེལ་བི་རང་མོད་པཱས་བཟོས་ཚར་དུ་འབྱོར་གྱི་རེད། ཁྱོད་གཅིག་པ་གཅིག་རྐྱང་ཁྱོད་ཐང་གི་མོད་པཱས་བཟོས་རྒྱུ་དེ་ཁྱོད་མོད་པཱས་དེ་ནང་བླུགས། ཚར་རེད། ཚང་མ་ལོ་རྗེས་མ་མཇལ་ཡོང་།